ད་སྔགས་ཀྱི་གཞུང་གི་ཁ་ཐུག་ནས་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ལ་ཡང་ཨ་ནི་ལྷན་ཅིག་སྐྱེས་པའི་སྐུ་ཟེར་ཡ་ཅིག་དེ་རྣམ་པར་དག་པའི་ད་འབྲས་བུའི་ས་ལ་ཡ། དེ་ལ་ལྷན་ཅིག་སྐྱེས་པའི་སྐུ་ཟེར་ཡ་གི་མིང་ཅིག་བཏགས་ནས། ཡང་ན་དག་པའི་སྐུ་ཟེར། དུས་འཁོར་ནས་ཡིན་ན་དག་པའི་སྐུ། ཨ་ནི་ཅིག་བདེ་མཆོག་གི་གཞུང་དེ་ཚོའི་ནང་ལོགས་ལ་ཡ་ལྷན་ཅིག་སྐྱེས་པའི་སྐུ་ཟེར། དེའི་འདུས་བྱས་བཞག་པ་རེད། བྱས་ཙང་སྔགས་བླ་མེད་ཀྱི་ལུགས་ལ་ཡ་ངོ་བོ་ཉིད་སྐུ་ལ་འདུས་མ་བྱས་ཀྱིས་མ་ཁྱབ་ཟེར། ངོ་བོ་ཉིད་སྐུ་ལ་འདུས་བྱས་ཀྱི་ཆ་ཞིག་དང་འདུས་མ་བྱས་ཀྱི་ཆ་ཞིག་བཞག་ཐོག་མ་ནས་ཡེ་གདོད་མ་ནས་ཡོད་བསྡད་མཁན་གྱི་རང་བཞིན་རྣམ་དག་ཟེར་ནས་མི་འདུག་ཡེ་གདོད་མ་ནས་ཡོད་བསྡད་མཁན་གྱི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་འབྲས་བུའི་ས་ལ་ཡ་ཨ་ནི་ངོ་བོ་ཉིད་སྐུ་ལ་བཞག་དེའི་སྟེང་གི་ཆོས་ཉིད་དེ་རང་བཞིན་རྣམ་པར་ཆ་ཡོད་པའི་ངོ་བོ་ཉིད་སྐུ་དེ་བཞག་ད་འདི་ལུགས་རྣམ་པར་ཆ་ཡོད་པའི་ངོ་བོ་ཉིད་སྐུ་བཞག་ཐུབ་ཀྱི་རེད་བ། ད་དེ་དག་གི་རྟེན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ངོ་བོ་ཉིད་སྐུ་བཞག་ད་དེ་འདྲའི་གི་འོད་གསལ་དེ་གི་ཆོས་ཉིད་མངོན་སུམ་དུ་ད་རིག་པ་དང་ཆོས་ཉིད་ལ་གཟིགས་བཞིན་པའི་ངང་ནས། ཆོས་ཉིད་མངོན་དུ་གྱུར་བཞིན་པའི་ངང་ནས་ཨ་ནི་ཇི་སྙེད་པའི་ཆོས་མཐའ་དག་ལ་གཟིགས་བསྡད་མཁན་གྱི་མཁྱེན་པའི་ཡེ་ཤེས་དེ་ཡེ་ཤེས་ཆོས་སྐུ། དེའི་བཞོན་པའི་རླུང་སེམས་ཙམ་ལས་གྲུབ་བསྡད་མཁན་གྱི་ནི་ལོངས་སྤྱོད་རྫོགས་པའི་སྐུ། དེ་ལས་ནི་གཟུགས་སྐུ་མར་རག་ཏུ་ཕྱིན་ཐུབ་པ་དེ་སྤྲུལ་པའི་སྐུ་བྱས་ནས་ཡང་སྐུ་བཞི། ཡང་དེ་འདྲ་ཞིག་ངོ་བོ་ཉིད་སྐུ་ལ་ཆ་གཉིས་ཕྱེ་བ་ཡིན་ན་སྐུ་ལྔ་ཟེར་དེ་ཕྱེ་ཡོང་འདུག་ཨ་དེ་འདྲ་རེད་ཤག་དེ་ཅང་ཤེས་དགོས་རེད་དེ། སྤྱིར་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པ། སངས་རྒྱས་ཀྱི་དགོངས་པ་ཡིན་པ། ཡང་སྒོས་སྔགས་བླ་མེད། ད་སྔགས་རེད། ད་སྔགས་ནི་སངས་རྒྱས་ཀྱི་དགོངས་པ་ཡིན་པའི་སྒྲུབ་བྱེད་ད་དེ་ག་ནས་སྒྲུབ་རྒྱུ་རེད་དེ། ཞིབ་ཕྲ་ཞིབ་ཚ་ཞིབ་ཕྲའི་སྒང་ལ་བསམ་བློ་གཏོང་ད། ཨོ་ཨེ་ནི་སྔགས་བླ་མེད་ཀྱི་ལམ་ནས་གསུངས་བཞག་པའི་འགྲོ་སྟངས་དེ་མ་ཤེས་ན་ཨེ་ནི་སངས་རྒྱས་ཟེར་ཡ་ཞིག་ད་ཆོ་ཡོད་རེད་ཟེར་ཡ་ཞིག་མ་གཏོགས་པས་ཅིག་པས་ག་སོགས་རེད་པས། སྒྱུ་མ་ཕུ་འདི་བྱས་ནས་ད་འདི་ཡིན་ཙང་འདི་ཡིན་དགོས་རེད། འདི་ཡིན་ཙང་འདི་ཡིན་དགོས་རེད། འདི་ཡིན་ཙང་འདི་ཡིན་དགོས་རེད་ཟེར་ནས་ལབ་ཐུབ་ཡ་ཁག་པོ་ཞིག་རེད། དཔེར་ན་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཡིད་ལ་བརྟེན་བྱུང་ཡིད་ཀྱི་རང་བཞིན་གྱི་ལུས་ཀྱིས་སངས་རྒྱས་ཀྱི་གཟུགས་སྐུ་ཉེར་ལེན་བྱ་ཞེ་དྲག་ཁག་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གཟུགས་སྐུའི་ཆོས་སྐུའི་ཉེར་ལེན་དགོས་ཀྱི་ཡོད་པ་ནང་བཞིན་གཟུགས་སྐུའི་ཉེར་ལེན་དགོས་རེད་བ། ད་འདུག་སེ་མར་རྩིས་ལྟ་རུ་བཏང་ནས་ཁོ་ར་ག་སོགས་རྒྱུ་འབྲས་ཀྱི་འགྲོ་སྟངས་ཤིག་འདུག་སེ་མར་བསམ་བློ་བཏང་ན་སྔགས་བླ་མེད་ཀྱི་གཞུང་ནས་བཤད་བཞག་པའི་ལམ་གྱི་འགྲོ་སྟངས་དེ་བརྒྱུད་ན་མ་གཏོགས་གསང་གསུམ་དབྱེར་མེད་རོ་གཅིག་ཟེར་དེ་ཞེ་དྲག་བཞག་ཁག་པོ་རེད། བྱས་ཙང་ག་སོགས་རེད། གསང་སྔགས་བླ་མེད་ཟེར་ཅིག་སངས་རྒྱས་པའི་ཆོས་ནང་ལ་ཡོད་པ་དེ་ད་ཀླུ་སྒྲུབ་གསུངས་བཞག་ཟེར་གཅིག་པོ་མ་རེད། ད་འདུག་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ཨེ་ནི་གཞི་ནས་ཅིག་སེམས་ནང་ལ་ཡ་གུང་ཞིག་འགྲིག་ཡག་ཅིག་ཤེས། འདི་མེད་ན་ད་དཔེ་ཆ་ནང་ལ་གསུངས་བཞག་ཡིན་པ་རེད་ཟེར་བཞག་བཞག་མ་གཏོགས་ཡོད་མ་རེད། ཨེ་ནི་དཔེ་ཆ་ལ་ཡིན་ངེས་ལ་དཔེ་ཆ་ཁོ་དཔྱོད་པའི་གཞི་རེད་བ་ད། དྲང་ངེས་ག་འདྲ་ཕྱེ་དགོས་རེད། ཨེ་ནི་ལུང་ལ་སྐྱབས་བཅོལ་དགོས་བྱུང་ན་ཨེ་ནི་ལུང་ཁོ་རང་ངེས་ལ་ཡང་དྲང་ངེས་ག་རེ་དཔྱད་པ་བྱ་གང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོ་ཐུག་མེད་དུ་འགྲོ་བསྡད་ཀྱི་འདུག་བ། དྲང་ངེས་ལུང་ལ་བརྟེན་ནས་ཕྱེ་དགོས་བྱུང་ན་ཡང་ལུང་ལ་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་ན་ཡང་ལུང་དེ་ཡང་ལུང་རྣམ་དག་ཡིན་པ་ཞིག་ཡང་ལུང་གཞན་ཞིག་ལ་བརྟེན་དགོས་བྱུང་ན་ཐུག་མེད་དུ་ཐལ་འགྲོ་གི་རེད་བ། བྱས་ཙང་མཐའ་རུ་གཏུགས་ན་རིགས་པ་ཉིད་ལ་བརྟེན་དགོས་རེད། དྲང་ངེས་ཕྱེ་ཡ་ཟེར་དེ་མཐའ་རུ་གཏུགས་ན་རིགས་པ་ཉིད་ལ་བརྟེན་དགོས་རེད་གསུངས་པ་ནང་བཞིན་རེད། ལྟ་བ་འདི་ཚོའི་གྲས་ཀྱི་འགྲོ་སྟངས་འདི་མ་གཏོགས་བསམ་བཏང་ཡོང་དུས་མཐར་རིགས་པ་རང་གཏུགས་འགྲོ་རྒྱུ་རེད་མ་གཏོགས། ལུང་ལ་བརྟེན་ན་ཁག་པོ་ཞིག་རེད། བླ་མས་གསུང་གི་ཟེར་རོ། དཔེ་ཆ་ཞིག་ནང་འདུག་ཟེར་ལབ་བྱས་པས་ཁྱོན་འགྲིག་ཡ་ཡོད་མ་རེད། ཙང་རིགས་པ་ཕུ་འདེད་བྱས་ནས་ཡར་བསམ་བློ་བཏང་ནས་ཁུངས་འཁྱོལ་ཅིག་ཁུངས་འཁྱོལ་ཡར་བསམ་བློ་བཏང་པ་ཡིན་ན་ཨ་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་དེའི་དེ་གུང་བསྒྲིགས་ནས་ཡོང་དུས་ཨ་ནི་གཞི་ནས་ཅིག་སངས་རྒྱས་ཀྱི་གོ་འཕང་ཟེར་ཨ་ད་སྐུ་བཞི་ཟེར་དེ་སྐུ་བཞིའི་གོ་འཕང་ཟེར་དེ་གསོལ་བ་རུ་ཆགས་ཡོང་གི་འདུག་ཨ་དེ་འདྲ་རེད། དེ་ཅིག་ད་བཤད་སྙིང་འདོད་ཤག